ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ཁ་སང་ད་ལྟ་ངེད་ཀྱི་མཐའ་མ་བརྙན་ཐུང་མཐའ་མ་དེ་ལ་ཡོད། ང་ཚོ་ད་ལྟ་ཨེར་བི་ཨེན་བི། ཡར་ལམ་ཨེར་བི་ཨེན་བི་ར། འདི་ས་ཆ་འདི་པེན་སིལ་ཝེ་ནི་ཡ་ལ་ཡོད་ར། དེ་ལ་ཡོད་རེད་ར། ཨ་ནི་ངེད་ཀྱི་རྒྱབ་ལ་རྣམ་པ་ཚོ་མཐོང་གི་འདུག་ད་འདི་ཨེར་བི་ཨེན་བི་ཆགས་ཀྱི་ཡོད་ར། ཨ་ནི་འདི་གི་ད་ལྟ་སྦྱིན་བདག་ལབ་ནི་མི་འདུག་ཨ་ནི་ཨོ་ནར་ལབ་ར། ང་རང་ཚོ་བོད་པ་རང་ཆགས་ཀྱི་ཡོད་རེད། རོགས་པ་ཁ་ཤས་ཅིག་གིས་ཁོ་རང་ཚོ་བཟོས་བཞག་ཡོད་རེད་ར། འདི་ཨེར་ཨེན་བི་འདི་ད་ལྟ་ད་ནང་ང་ཚོ་མཚན་ལ་སླེབས་སོང་། ཨ་ནི་ཡག་པོ་སྟོན་རག་མ་སོང་ར། ད་ལྟ་ངས་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་བསམས། ད་ཡང་རུམ་ནང་ལོགས་ལ་ཚང་མ་ད་ཟང་ངེ་ཟིང་ངེ་ཆགས་ཚར་ཞིག་ང་ཚོ་ནང་མི་ད་ཨ་ནི་སྤུན་ཀྱག་མང་པོ་སླེབས་ཡོད་ར། ཨ་ནི་ཚང་མ་ཟང་ངེ་ཟིང་ངེ་འདྲ་བོ་ཆགས་ཚར་ཤག་ཡིན་ནའི་ལས་ངས་ཁོར་ཡུག་འདི་རྣམ་པ་ཚོ་ལ་ཅིག་སྟོན་དགོས་ར། དེ་ལ་མཐུན་རྐྱེན་ག་རེ་ག་རེ་ཡོད་པ་ཅིག་ཡོད་ར། དང་པོ་ནང་ནས་འཛུལ་བ་དང་། དེ་ལ་ད་ལྟ་མོ་ཊ་བཞག་ས་ཡོད་རེད། མོ་ཊ་རྐང་གཅིག་གཉིས་གསུམ་བཞི་ལྔ་ཤོང་སར་འདི་ནང་ལོགས་ལ་ཡོད་རེད་རོ། ཁང་པ་ཕྱི་ལོགས་ནས་དེ་འདྲའི་འདྲ་བོ་ཅིག་རེད་རོ། དེ་ལ་འདི་ཕར་ཕྱོགས་དེ་ལ་ཁང་པ་ཞིག་འདུག་ད་ལྟ་རྣམ་པ་ཚོ་གཟིགས་དང་། ཕོལ་ལབ་རོ། ཕོལ་སླེབས་རོགས་ཡོད་དུས་སྐབས་སུ་ལ་ཤིང་སྡོང་གི་ལོ་མ་དེ་ཚོ་ཚོན་ཁྲ་འགྱུར་འགྲོ་ཡས་ཀྱི་དུས་ཚོད་ཅིག་རེད་རོ། ལོ་མ་ཁ་ཤས་སེར་པོ་ཆགས་ཡས་དང་ཁ་ཤས་དམར་པོ་ཆགས་ཡས་དང་དེ་འདྲས་ཕངས་སང་ཡས་དཔེ་སྙིང་རྗེ་མོ་དུས་ཚོད་ཅིག་ག་ལ། ད་རིང་གནམ་གཤིས་ཐིབས་ཐིབས་བསྡད་འདུག་ཡང་འདུག་འདི་བྱས་རོ། ཨ་ནི་དེ་ལ་ད་ལྟ་ཁོ་རང་ཚོ་གི་སྤོ་ལོ་རྩེ་ས། བྷ་སི་ཀེ་ཊི་རྩེ་ས་ཆུང་ཆུང་ཅིག་འདུག་རོ། ཡང་བྷ་སི་ཀེ་ཊི་དགའ་བོ་ཡོད་པ་ཡིན་ན། ཨ་ནི་དེ་ལ་དེ་འདྲའི་རོ་ཞིག་རེད། དང་པོ་དེ་ནི་མར་སྟོན་དགོས་རོ། འདི་རྒྱབ་ལ་ཆུ་རྒྱག་ས་ཡོད་རེད། ད་ལྟ་ཆུ་རྒྱག་ས་འདི་ཤིང་སྡོང་གི་ལོ་མ་མར་ཟག་གི་ཡོད་པ་སོང་ཙང་གཅིག་གནམ་གཤིས་གྲང་མོ་དང་དེ་རིང་ཆུ་རྒྱག་ཐུབ་ཡ་མི་འདུག་རོ། ཨ་ནི་འདི་རེད་ཤག་ག་རེ། ཁོང་ཚོ་གི་ཆུ་རྒྱག་ས་དེ་ལ་ཨ་ནི་རས་འདྲ་བོ་ཅིག་བཀབ་བཞག་རོ། ཨོ་ཁེ། ད་ང་ཚོ་ད་ལྟ་རུམ་ནང་ལོགས་ལ་ཏིས་ཁྱུག་ཅིག་སྟོན་དགོས་རོ། རུམ་ནང་ལོགས་ལ་ང་དང་པོ་ཉལ་ས་འདི་ནང་ཉལ་ཡིན་པ། རུམ་དེ་ལ་ད་ལྟ་ལི་ཝིང་རུམ་འདྲ་བོ་རེད་ཤག་ར། དེ་ལ་ད་ལྟ་ང་ཉལ་ཡིན་པ། དེ་ལ་རུམ་གཅིག་འདུག་ར། ཨ་ནི་འདི་ཐབ་ཚང་འདྲ་བོ་རེད་ད་ར། ངས་དང་པོ་བ་ལ་གཅིག་བསྟན། བ་ལ་གཅིག་བསྟན། བ་འདི་ངའི་རྣ་བ་འགྲོ་ཤོག་ང་བ་འདི་མཐོང་སོང་། ཕྲུ་གུ་རྩེད་མོ་རྩེ་ས། ད། དེ། དེ། བ་ལ་རྩེད་མོ་རྩེ་ས་ག་འདྲ་ཡག་པོ་འདུག་དེ། བྷ་སི་ཀེ་ཊི་རྩེ་ས་དེ་འདུག་དེ། ཤོཊ། ཤོཊ། ལཱ་སི་ཊི་ཤོཊ་རིང་ད་ཚང་མ་ཆེད་དུ། ཨོ། ལཱ་སི་ཊི་དེ་འཛུལ་མ་སོང་། ཏིས་ག་གོ་ནི། ཤོཊ། དེ་བྷ་སི་ཀེ་ཊི་རྩེ་ས་འདུག་འདི་ཚང་མ་ད་ཕྲུ་གུ་གི་རྩེད་མོ་རྩེ་ས་རེད་རོ། འདི། དེ་ལ་ད་ལྟ་ང་ཚོ་འདི་ཡོད། ཕུཊ་བོལ། ཕུཊ་བོལ་ལ་ག་ལོ། འདི་གེམ་འདི་མིང་ལ་ག་ལེར་ངས་ཧ་གོ་མ་འགྲོ། ད་རྩེ་ཡོང་ང་ཚོ། ཨོ། ད། དེ་ལ་རྩེད་མོ་རྩེ་ས་ཕྲུ་གུ་གི་རྩེད་མོ་རྩེ་ས་མང་པོ་འདུག་ར། དེ་ལ་ད་ལྟ་དེ། ད་འགྲུལ་ས་འདུག་དེ་ལ་ད་ལྟ་ཊེ་བལ་ཊེ་ནིས་རྩེ་ས་བྱས། དེ་ལ་ད་ལྟ་རྟ་རྩེ་ས་འདྲ་བོ་ཡིན་ས། མེ་རིཇ་རྩེ་ས་འདྲ་བོ་ཡིན་ས་ར། དེ་ལ་ཡང་སྒོ་ནས་ཊི་ཝི་ལྟ་ས་འདྲ་བོ་ལྷོད་ལྷོད་བྱེད་འདུག་རོ། དེ་བསམ་པས་ཁོང་ཚོ་འདི་རྩེ་དེ་ཤི། འདི་འོག་དེ་ལ་འདི་ཡོད་རེད་ད་སི་ནུ་ཀར། འདི་འོག་དེ་ལ་པུལ་རྩེ་ས་ཡོད་རེད། འདི་སྒང་དེ་ལ་འདི། ཨེ་བསམ་པས་ག་ཅི། དེ་ལ་ད་ལྟ་འདི་ཡོད་རེད། ཡོད་རེད། དེ་ལ་ད་ལྟ་ང་ཚོ་ལོང་ཊེ་ནིས་རྩེ་ས་གི་བེཊ་བྱས་ར། ཨ་ནི་ཊེ་བལ་ཊེ་ནིས་རྩེ་ས་ཅ་ལག་ཚང་མ་ཡོད་རེད་ང་ཚོ། འདི་ཊེ་བལ་ཊེ་ནིས་རྩེ་ས་རེད་དོ། དོ་ཊེ་བལ་ཊེ་ནིས་རྩེ་ས། འདི། དོ། ཊེ་བལ་ཊེ་ནིས་རྩེ་ས། དོ། དེ་ཕྲུ་གུ་ཚང་མ་དེ་དེ་རིང་གུང་སེང་ར། ཨ་ནི་ལྷོད་ལྷོད་བྱེད། སེམ། What is this? What is this? Tell me. དེ་ནི་མར་སྒོ་ཕྱེ་བ་ཡིན་ན། དེ་ལ་ད་ལྟ། དེ་སུ་མིང་པུལ། དེ་ལ་བོན་ཕ་ཡར་བཏང་ས་ཡོད་རེད་སུ་མིང་པུལ་དོ། དེ་ད་འདི་བར་བི་ཀིའུ། བར་བི་ཀིའུ་བཏང་ས་རེད་ད་དེ་ཤ་བཀྲ་ས། ད་དེ་རིང་དགོང་དག་བཀྲ་ཡར་དེ་ཤ། ད་འདི་གེ་སི་ད་ཚང་མ་ཡོད་དོ། ཨ་མ་དེ། ཆུ་འདི་ནས་ཐོན་གྱི་འདུག་ད། སེན་སར་སེཊ་ཅིག་ཡོད་རེད། ཚལ་ལ་ད་ཌོ་ལར་འདི་གམ་ཆུ་གཅིག་ལ་པེ་ཙེ། ང་ཚོ་ཕར་ཡིན་ན་སྒོར་མོ་10་20་རོ། དེ་ལ་ད་ཌོ་ལར་3། ཌོ་ལར་3་ལི་ཝའོ། ད་འདི་ད་ཡོད་གོང་ཆེན་པོ་འདུག་ཨ་ནི། 24་རེད། པོན་ལ་སྒོར་མོ་2་དང་པེ་ཙེ། ནིའུ་ཡོག་ལ་ད་ཉོ་ཆ་དེ་ཚོ་ཁ་སང་རྒྱ་མི་ཤུགས་ཆེན་པོ་ཡོད་ར། རོ། ཨ་ནི་ཁོ་ཚོ་གི་མངའ་སྡེ་གཞན་པ་ནས་ཁ་ལག་ཁྱོང་རྒྱ་མཚན། དེ་གོང་ཁེ་འདུག་དེ་གོང་ཆེན་པོ་འདུག་གོང་ཌོ་ལར་24་ལ་ན་སྒོར་མོ་ཞེ་པོ་ཆགས་ཡོད་ར། 1000་2000་ཙམ་ཆགས་ཡོད་ར། ད་དེ་ལ་དེ་ཀི་ལོ་1་ལ་སྒོར་མོ་2000་རྒྱག་སྒོར་མོ། དེ་ཊ་མ་ཊར། ཊ་མ་ཊར་ཆེན་པོ་དེ་འདི་ལ་ཌོ་ལར་2་རེད་ཤག་དེ། ཌོ་ལར་2་ལ་ན་སྒོར་མོ་200་ཆགས་ཡོད་རེད་ད། ཀི་ལོ་ལ་ར། འདི་ལ་ཌོ་ལར་1་རེད་ཤག་ད་ང་ཚོ་དེ་ཤོ་པིང་བྱེད་དུས་ད་ཉིན་གུང་ང་ཅིག་དེ་ལ་དེ་མེ་ཏོག་འདྲ་བོ་དང་འདྲ་མི་འདྲ་ཅིག་ག་ལ་ད་ལྟ་ཧོ་ལན་སླེབས་རོགས་ཡོད་རོ། ཧོ་ལོ་ཝིན་ལབ་རེད་ག་ལབ་རེད། དེ་ཀེ་ལ་ཆེ་ལ། ཀེ་ལ་འདི་ལ་སྒོར་མོ་ག་ཚོད་ལབ་ན། 55 cents རེད། དོ། ས་ལ་འདྲ་མི་འདྲ་འདུག་ད། ཧའི། ཝའོ་དེ། མེ་ཏོག་ལས་མེ་ཏོག་མེ་ཏོག་འདྲ་མི་འདྲ་བཙོང་ཡས་འདུག་དེ་ལ། པེ་ཀེ་ཇི་ཅ་ལག་ཚང་མ་གོང་ཁེ་གོང་ཁེ་ར། པེ་ཀེ་ཇི་ཚང་མ་ཧོལ་སེལ་གཅིག་ལུང་པ་དེ་མངའ་སྡེ་ཁོ་རང་ཨ་རི་ཚང་མ་གཅིག་པ་བཟོ་གི་ཡོད་ར། གོང་ཁེ། ད་ང་ཚོ་སབ་ཇི་ཌེ་ལི་བེ་སིས་ཟ་ཡ་ཡོད་ར། རོ་འདི་གོང་ཆེ་དོ། ཌོ་ལར་5། འདི་ཚོ་ད་ཉོ་མཁན་ཡོད་མ་རེད། ཆེ་ཆ་བཏང་གི་རེད་ཁོང་ཚོས། སྒོར་མོ་10་དེ་སྒོར་མོ་7་8་ལ་བཏང་འདུག་ཨ། Miami flights པེ་ཀེ་ཇི་ཚོ་གོང་ཆེ་རེད་ལ་སྤྱི་བཏང་ཕྱི་རྒྱལ། དངོས་གནས་ཨོར་གེ་ནིག་དེ་ཚོ་གོང་ཆེ་འདུག་ཨ། པེ་ཀེ་ཇི་ཚོ་གོང་ཆུང་ཨ། དེ་ཤ་རིགས་འདྲ་མི་འདྲ་འདུག་ལེམ་དེ་ད་ཤ་ཚང་མ་དེ་ལ་ཡོད་གོ། བིཕ། དེ་སྒོར་མོ་13་རེད་དོ། པའུན་རེད། ཡིན་ཁྱེད་ལ་སྒོར་མོ་13་དང་སྒོར་མོ་13་ལ་1000་ཙམ་ཟེར། ང་ཚོ་ཕར་ལ་ཤ་ཀི་ལོ་1་ལ་སྒོར་མོ་450་ཟེར་རོ། ཤ་འདྲ་མི་འདྲ་འདུག་ད་དེ། འདི་འདུག་ཨ་རྒྱལ་མཚན་ལུས་ཆ་ར་རི་ཌིའུ་ཅིག་འདུག་ཁོང་ཚོ་གི། ཨ་ལས། 21་འདུག་ཨ། 15་ཆ་ར། ཁོང་ཚོ་དུས་ཚོད་ཅིག་ཡོད་ར་ཁོང་ཚོ་ཅིག་མོག་མོག་བཟོས་ཡོད་ན་དེ། མོག་མོག་བཟོས་ཤ་དེ་དོ། ཌོ་ལར་15། དོ། རྩིབ་ཤ། རྩིབ་ཤ་ཡང་གཏུབ་པའི་ཡག་པོ་དགོས་ར། རོ། ཨོ་ཁེ། ངས་དང་པོ་འདི་སྟོན་དགོས་ར་རྣམ་པ་ཚོ་ལ། འདི་ནང་ལོགས་ཇ་ཀུ་ཛི་ཡོད་ད། ཇ་ཀུ་ཛི་དོ། ཆུ་ཚ་བོ་ལས་གཟུགས་པོ་བཀྲུས་རེད་རོ། ཨ་ནི་དེ་ལ་སུ་མིང་པུལ་ཆུ། ཧ་དེ་ཆམ་ཚ་སྟེ་ཅི་འདྲ་ཞིག་ཅི་གྲང་མོ་ད། ཝའོ་དེ་ཆུ་ག་འདྲ་སྐྱིད་མདོག་འདུག་རྣམ་པ་ཚོ། ལ། ཆུ་དཔེ་སྐྱིད་པོ་རེད། ཨ་ནི་ཡུལ་ལྗོངས་འདི་ཚོ་དཔེ་སྐྱིད་པོ་འདུག་ལྷོད་ལྷོད་རེད་འདུག་འདི་ནི་ཕར་སྟོན་འོ་ལོ་ངས། འདི་ནི་མར་ཚང་མ་ཤིང་ན། ཨ་ལ། ཆོམ་སོ་འདྲ་རེད་ཁོ་ར། ཨ་དེ། འདི་ནི་མར་ལྟ་ད། ཀ་ལར་གྷི་རེ་ཌིང་བཏང་རྒྱུ་འགྲོ། ཀ་ལར་གྷི་རེ་ཌི་བཏང་ཡོད་མ་རེད་ད། ད་ལྟ་ཕོལ་གྱི་དུས་ཚོད་ཡིན་དུས་སྐབས་སུ་ལ་དཔྱིད་ཀ་ཡིན་དུས་སྐབས་སུ་ལ་ལོ་མ་ཚང་མ་མར་ཟག་ཡས་ཀྱི་དུས་ཚོད་རེད་བ། འདི་ལྟ་ད་ག་འདྲའི་སྙིང་རྗེ་མོ་འདུག་ད། དེ་ཆོས་བྱེད། ནང་དེ་འདི་ཆགས་འོར་དང་ཚོ་ཨེར་བི་ཨེན་བི་བ་དེ་ཐང་ཆེ་རྩེད་མོ་རྩེ་ས་རོ། དེ་ག་འདྲ་གི་ཏོ་ད་ད་ལོ་མ་དེ་ཚོ་ད་ལྟ་སྤྱི་ཟླ་9་པ་རེད། ད་སྤྱི་ཟླ་9་པ། སྤྱི་ཟླ་9་པ་ནང་ལ་རྒྱག་གི་ཡོད་ད་ངས་དེ། རོ། དེ་དེ་ནི་ཕར་སྲིད་དེ་དོ། དེ་ལ་ལྷོད་ལྷོད་ཕྱིན་དེ་ཡོད་ད་འདི། འདི་ཕར་ཕྱོགས་ཅིག་བསྐོར་དོ། འདི་ཆ་ཚང་ད་ལྟ་ཡར་ལམ་གྱི་ས་ཆ་ཆགས་འགྲོ་བ་རེད་རོ། དེ་ལ་ཞོགས་ཀས་སེམས་ཅན་ཆུང་ཆུང་ཡོད་འདྲ་ཡོད། སི་ཀོ་རེལ་འདྲ་བོ་ད་འདི་འདྲ་ཁ་ཤས་ཅིག་སླེབས་སོང་། འགྲིག་གི་འདུག་ད་སེམས་ཅན་ཐོབ་ཐོབ་མེད་དོ། ག་འདྲ་སྐྱིད་པོ་འདུག་གནམ་གཤིས། གནམ་གཤིས་དང་ག་ལ་འོ་ད། གནམ་གཤིས་དང་ས་ཆ་དང་ཚང་མ་དུས་ཚོད་པར་ཕེཀ་རེད་ཤག་ད་ལྟ་དུས་ཚོད་དེ། རོ། སྲིད་ད། ད་ལྟའི་ང་ཚོ་ད་རིང་འགོ་ནས་འདུ་བྱེད་ནི་དེ་རོ། དེ་རིང་མཚན་གཅིག་བསྡད་བསྡད་རེད། ཨ་ནི་སང་ཉིན་ད་ལྟ་ཕར་ལོག་འགྲོ་ཡ་ད་ང་ཚོ་མཚན་གཉིས་འདྲ་བོ་དེ་ལ་བསྡད་རོ། ཨེ་སྐྱིད་པོ་བྱུང་། སྐྱིད་པོ་དཔེ་རེད་ཤག་དང་པོ་ད་ང་ཚོ་དེ་ལྷོད་ལྷོད་བྱས་ནས་དེ་ཕར་དེ་ཡིན་པ། ད་འདི་མ་པར་ཅིག་རྒྱག་འོང་ངས་དང་པོ། དངོས་གནས། འདི་ནང་ལོགས་ལ་མི་ཤོང་ཚད་བརྗོད་རོགས། མི་ཤོང་ཚད་10་རེད་འདུག་མི་10་བསྡད་འདུག་རོགས། རུམ་ཡག་པོ་བྱས་བསྡད་པ་ཡིན་ན། ད་དེ་ལས་མང་བ་བསྡད་པ་ཡིན་ན་ཡང་ཁོང་ཚོ་གི་ཡང་རུལ་སི་འདྲ་བོ་ཅིག་ཡོད་ས་རེད་ཡ། ཅིག་འདི་གཡས་གཡོན་གྱི་རུལ་སི་ལབ་རོགས། མི་10་ལས་མང་བ་བསྡད་ཆོག་གི་མི་འདུག་ད། རོགས། འདི་སྐྱིད་པོ་དཔེ་འདུག་ཨོ་ཁེ། ད་འདི་རེད་ཡར་ལམ། ད་སྐྱིད་པོ་འདྲ་འདུག་ད་དབྱར་ཁ་ལ་ད་ཡོད་སྐྱིད་པོ་ཡོད་ས་རེད། འདི་ལ་ད་ལྟ་ཤ་འདྲ་བོ་སྐྲག་ཨ་ལྷོད་ལྷོད་ཕྱིན་བསྡད་ཆོག་སྒང་དེ་ལ་བསྡད་ས་ཡོད་རེད་རོ། འདི་དེ་ནི་ཐོན་ས་འདུག་རོ། ལགས་སོ། ག་རེ་འདུག་ཨ་མ་གི། ཆུ་ཡོད་ཡོད་གྲང་མོ་འདུག་གས། རྡོ་ནང་བཞིན། སི་སང་ཆས་གི་དཀོན་མཆོག་ཨ་མ། ཨེ་ཀྱོ། ད་ཉི་མ་ཤར་འགོ་བཙུགས་སོང་། ཨེ་ཀྱོ། རི་ལེག་སི་བྱས་ཆོག་ད་ང་ཚོ་ད་ལྟ་པོ་ཀོ་ནོ་པིས་ཊོལ་ཀ་ལབ་ལ་འདུག་ར། དེ་མེ་མདའ་གཞུས་ས་རེད་ཤག་ར། ད་དེ་རིང་མི་ཚེ་ནང་ལ་མེ་མདའ་གཞུས་ད་འདི་ཉམས་མྱོང་རེད་བ། ཡིན་ནའི་བེད་སྤྱོད་གཏང་དགོས་ཡ་ཆགས་ཀྱི་མ་རེད་བ། འདི་ངས་ཁྱུག་ཞིག་ངས་ཀྱི་དེ་རིང་བརྙན་ཐུང་འདྲ་ཞིག་སྟོན་དགོས་བསམ་སོང་ར། ཨེགས་པི་རི་ཡན་སི་གསར་པ་རེད་བ། དེ་གང་ཚང་མ་འགྲོ་བསྡད་ཡོད་ར། Let's check out ད་ནང་ལོགས་ལ་བི་ཌིའོ་རྒྱག་ཆོག་འདུག་མི་འདུག་ལྟ་བ་ར། རྒྱག་མ་ཆོག་ན་ངའི་ཕོན་ནས་འདུག་སེ་རྒྱག་པ་ར། མེ་མདའ་གཅིག་གཉིས་ང་མིག་ཨོ་ཟེར་བོ་ར་ད། ཨོ་ཁེ། ཨོ་ཁེ། ད་མེ་མདའ་དེ། So now your family name is Tenzin, right? མེ་མདའ་འདུག་མེ་མདའ་ཡོད་མ་འདུག་ང་སང་ཉིན་ལས་ཀ་ཡོང་མེད་མེད་སང་ཉིན། ང་ལུག་ཟུག་ད། Wait, so what do you wanna do now? What do you mean? You wanna bring it in or bring it out? What do you wanna do? Nah, I might bring it in. You have more magazines. I'll bring it in, but I'll use one of these two. I want you to try with this one. Okay. Bring it, go to 5 yards. What happened? Go to 5. ཨོ་ཁེ། ད་ང་ཚོ་ཚར་སོང་ར། ད་ངས་ཅིག་ཊར་གེཊ་དེ། ནམ་བར་10་ལ་ཅིག་ཁེལ་འདུག་ད། ཨ་ནི་མ་ད་ཕྲེན་ཆི་ཕྲའི་ཤེས་རེད་མ། ཕྲེན་ཆི་ཕྲའི་ཁ་ནས་ཡོད་པ་ད། ཨ་ནི་དང་པོ། ཨ་ནི་དང་པོ། མ་ད་ཤེས་ཡང་མ་ད་ཤོ་པིང་ནི་ཕྲེན་ཆི་ཕྲའི། ད་འདི་ཡོད་འཚོ་བ་དེ་བེད་ཁོ་རང་གསར་པ་རེད་ཤག་ཡང་དང་པོ་ཞུ་དུས་སྐབས་སུ་ཡོད་པས་འདི་འདུག་ད། སྐད་ཡོད་ཚ་བོ་འདུག་ར། ཅི་ཀིན་ན་གེ་ཊི་ཕྲེན་ཆི་ཕྲའི་ཉོས་ན་ལ་ངས་ ཨེགས་པི་རི་ཡན་སི་གསར་པ་རེད་ཤག་ད། ངས་ཟེར་ཆོག་ང་དེ་སེ་དེ་གི་ད་ཡ་ད་ཡ་འགྲོ། ད་ཡ་དར་བ་ས་ཏོ་ར་ལེ། ཨོ་དཔེ་སྐྱིད་པོ་བྱུང་སོང་། ཨོ་ཡ་ལགས་སོ། Thank you. ཁ་ལག་ང་དེ་མཐོང་གི་ད་དེང་སང་ཀུན་དགོང་མོ་14་15་ཡིན་ལེགས་འདུག་ད་དེང་སང་མི་ཚང་མ་སྐད་ཤོད་དུ། ཅི་ལ་ནི་ག་འདྲ་འདུག་ས་ཚོ་བ་ད། ང་ད་དཔེ་སྐྱིད་པོ་ཆགས་སི་དེ་རིང་། ང་ཚོ་དེ། སི་ཊར། ང་ཚོ་ལ་ང་ཚོ་ཅིག་ཊུའི་ཊར། མི་འདུག་ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་དེ་ང་ཚོ་ཚེས་གཉིས་དེ་རེད་རོ། དེ་རིང་ཉིན་གུང་རྒྱབ་ལ་ང་ཚོ་འདུག་ཕྱིན་ཕ་ནིའུ་ཡོག་ལ་ཐོན་འགྲོ་ཡོད་རོ། མ་ཐོན་སྔོན་ལ་རྣམ་པ་ཚོ་ད་མཇུག་མ་དེ་ལ་སླེབས་ཡིན་པ་ཡིན་ན། འདི་གི་འགྲམ་དེ་བ་ལ་ཡང་འཁྱམ་ས་འདྲ་བོ་དང་ཡང་ཁ་ལོ་བར་ཅིག་གི་ལྟད་མོ་ལྟ་ས་དང་འགྲོ་ས་དེ་འདྲ་མང་པོ་འདུག་རོ། དཔེར་ན་ཁ་སང་ང་ཚོ་ད་ལྟ་པོ་ཀོ་ནོ་པིས་ཊོལ་རེད། མེ་མདའ་གཞུ་བའི་ཁ་སང་དངོས་གནས་མི་ཚེ་གི་ནང་ལོགས་ལ་ད་ཉམས་མྱོང་ལ་ཡ་དེ་གསར་པ་ག་རེ་ཡིན་ནའི་ལེན་དགོས་རོ། མེ་མདའ་གཞུ་བའི་གོ་སྐབས་རག་སོང་རོ། ཨ་ནི་མཉམ་དུ་འདི་གི་འགྲམ་ལ་ད་ལྟ་ཨའུཊ་ལེཊ་ཅིག་འདུག་རོ། སོ་སོ་ཅ་ལག་ཉོ་ཡ་ཡིན་ན་ཤོ་པིང་བྱེད་ཡ་ཡིན་ན་ཨའུཊ་ལེཊ་ཅིག་འདུག་འོན་ཏེ་ལ་ད་རིང་ང་ཚོ་ད་ལྟ་ཏིས་ཅིག་ལ་འགྲོ་ཡ་རེད་རོ། སོང་ཙང་ད། ངའི་བསྡད་ས་རྣམ་པ་ཚོ་རྒྱབ་ཅིག་དོ། དེ་ཨེར་བི་ཨེན་བི་ཆགས་ཡོད་རེད་རོ། ཡར་ལམ་ཨེར་བི་ཨེན་བི། ཁོང་ཚོ་ཨིན་སི་ཊ་གྷ་རམ་ངས་བསྡད་བཞག་ཡོད་རོ། རྣམ་པ་ཚོ་འབྲེལ་བ་བྱེད་ཡ་ཡིན་ན། ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། ཡག་ཐག་ཆོད་ཞིག་འདུག་རོ། དེ་རིང་གི་གནམ་གཤིས་ཅིག་ཡོད་རོ། འདི་གཟིགས་དང་། སྨུག་པ་རེད་ཤག་ད་ཚང་མ། གནམ་གཤིས་སྨུག་པ་རེད་ཤག་འདུག་སྐྱིད་པོ་ག་འདྲ་འདུག་ཨ་འདི། ཡར་ལམ་ཨེར་བི་ཨེན་བི་དོ། ལགས་སོ། ད་ད་ལྟ་འདི་ཅ་ལག་འདི་ཚོ་ཁྱེར་བ། ཨ་ནི་དེ་རིང་ཅ་ལག་ཁ་ཤས་ཉོ་དགོས། ད་ང་ཉི་མ་ཁ་ཤས་མ་ཞིག་མེད་ཡ། ཅ་ལག་ཁ་ཤས་ཉོ་དགོས་ཡོད། འདི་ཚོ་ཉོས་ཨ་འགྲོ་ཡ་རེད། ཨོ་ཁེ། ད་ད་ལྟ་དེ་པོ་ཀོ་ནོ་པི་རི་མི་ཡམ་ཨའུ་ཊི་ལེཊ་ལ་སླེབས་སོང་ར། ད་འདི་ཡང་ཨའུ་ཊི་ལེཊ་འདི་ཚ་ཚ་སྤྱིར་བཏང་དེ་ཨའུ་ཊི་ལེཊ་མང་ཆེ་ཁང་པ་ལོགས་ཀ་ལོགས་ཀ་ཡོད་རྒྱུ་ཇོ། འོ་དེ་འདྲའི་འདྲ་བོ་རེད་ཤག་ཨ་ནི་ད་དེ་ཨ་དེ་ཌང་ཀིན་ཌོ་ནཊ་འདུག་ད་དང་པོ་ཨ་ཅེ་ང་ཚོ་སྤོ་ལོ་ལ་ཅིག་འགྲོ་ལ་ས། ད་དེ་ལ་ཨའུ་ཊི་ལེཊ་ཚང་མ་ད་ག་རང་རེད་འདུག་ད་ཁང་པ་ལོགས་ཀ་ལོགས་ཀ་ལོགས་ཀ་ཆགས་རྒྱུ་ཇོ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། ཨ་ནི། ད་ཡང་ཅ་ལག་ཁ་ཤས་ཤིག་དྲག་གི་འདུག་ལྟ་བ་ར། ཨ་ནི་གོང་ག་ཚོད་ཁེ་བ་འདུག་ངས་རྣམ་པ་ཚོ་ལ་སྟོན་བ་ར། ཨ་ནི་འདི་སྤོ་ལོ་ག་ཅི། ཨ་ཅེ་ཡང་སྤོ་ལོ་ལ་དགའ་བོ་དང་། འདི་ཨ་ཅེ་20% off རེད་ཤག་འདི་སྤོ་ལོ་ག་ཅི་ངོ་ཆུ་ལ་ད། ཁོ་ཚོ་ཞིག་ལྟ་འདུག་འདི་སྙིང་རྗེ་མོ་རེད། ཅ་ལག་བཞག་ས་འདི་20%ཨོཕ་རེད་ད། སྤོ་ལོ་ཇེ་ཀེཊ། འདི་ཌི་ཛའིན་འདི་བཟོ་གོ་ར། འདི་ལ་30%ཨོཕ་རེད་དེ་ཤོར་པེན་ལ། ཡ། སྤོ་ལོ། གང་སོང་རོ་རེད། ལ། ད་དེ་སྤོ་ལོ་གི་ཅ་ལག་དང་ཚང་མ། སྤོ་ལོ་གི་མོག་དེ། སྤོ་ལོ་གི་པར་སི། ད་པར་སི། ལག་ཤུབས་ཉི་གདུགས་ད་འདྲ་མི་འདྲ་འདུག་སྤོ་ལོ་གི་འདུག་འདི་དཔེར་ན་ཆ་བཞག་པ་ན་འདི་དཀར་ཡོལ་དེ་ལ་གོང་ད་ཁྲིད་མི་འདུག་ག་ཚོད་ཡིན་ན་ཧོང་ས། འདི་ཞྭ་མོ་མང་པོ་འདུག་ད་སྤོ་ལོ་ག་ཅི། སི་ད་ཞྭ་མོ་ཨ་ནི་མང་པོ་འདུག་འདི་ཨ་ཅེ་ཇེ་ཀེཊ་ཅིག་ཉོས་སོང་། འོ་དེ་ཞྭ་མོ་ཀ་ལར་དེ། ད་ང་ཚོ་ཨེམ་ཁེ་ལས་ད་ཨེམ་ཁེ། ཨེམ་ཁེ། 119། དེ་སྒོར་མོ་59། སྒོར་མོ་39རེད་ད་དེ་ལ། ད་པར་སི་ཆུང་ཆུང་ཅིག་དེ་ཨེམ་ཁེ་མང་ཆེ་བེག་འགྲོ་རེད། 79། 80%off། ཅོ་རི་ད་ཁོང་ཚོ་ག་ཅི་དེ་ཡག་འདུག་དེ་འཇམ་འཇམ། རྒྱུ་ཆ་ཡག་འདུག་འདི་ལག་པ་འདི་སོབ་ཚ། Take 80%off. དེ་ཕུ་གུ་ཅིག་བེག་སྙིང་རྗེ་མོ་འདུག་ད། ཨེམ་ཁེ་གི་ཅིག་འདུག་ཊོམ་མའི་ཁལ་ཀོར་སི། ཊོ་མི་ཧིལ་ཕི་གར། བོ་སི་ཚང་མ་འདུག་ང་ཚོ་དེ་བ་ན་ན་རི་པབ་ལིག་ཀོ་ལོམ་བི་ཡ་ཚང་མ་འགྲོ་ཡ་ད་ང་ཚོ་འདུག་དེ་ཝེན་སི་འདུག་བོ་སི། ཊོ་མི་ཧིལ་ཕི་གར། ཨོ་ཨེ་ཌི་ཌཱས་འདུག་ད་ཨེ་ཌི་ཌཱས། ཨེ་ཌི་ཌཱས་ལ་ལྟ་བ་དེ་སེ།